ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པའི་འགན་འཁུར་བཞེས་ཏེ། བོད་མིའི་རང་དབང་དང་བོད་དོན་མངོན་གསལ་བཟོ་རྒྱུར་མུ་མཐུད་ཕྱག་ལས་གནང་རྒྱུ་ཡིན་པ་གཞུང་འབྲེལ་གྱི་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བའི་སྐབས་གསུངས་ཡོད་པ་རེད། ལོ་གསར་སྐབས་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ཁག་དང་ལྷ་སའི་ཕོ་བྲང་པོ་ཏཱ་ལ་བཅས་སུ་མཆོད་མཇལ་བསྐྱོད་རྒྱུར་དོ་དམ་བྱས་པ་དང་། བོད་མིའི་ཁྱིམ་ཚང་ནང་གང་བྱུང་སྔོག་བཤེར་བྱས་པའི་གནས་ཚུལ་བྱུང་འདུག། རྒྱ་གར་ཁྲིམས་ཀྱི་བློན་ཆེན་མཆོག་གིས་རྒྱ་གར་གཞུང་ཕྱོགས་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་བསྐྱར་ཞིབ་བྱེད་སྲིད་པ་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་དང་པོའི་ཚེས་6དང་ཕྱི་ལོ་2023ཕྱི་ཟླ་2པའི་ཚེས་25གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ཟླ་2པའི་ཚེས་22སྟེ་བོད་ཀྱི་ལོ་གསར་ཚེས་2ཉིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་གསར་སྲུང་བརྩི་གནང་ཡོད་པ་དང་། སྐབས་དེར་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་བརྙན་འཕྲིན་ཐོག་གསུང་འཕྲིན་ཞིག་སྩལ་གནང་ཡོད་པའི་ནང་། On behalf of the United States, I extend my warmest wishes to all those celebrating Losar here in America, across the Himalayan region, and throughout the world. ཁོང་གིས་ཨ་མི་རི་ཀའི་སྐུ་ཚབ་ཞུས་ནས་ཨ་མི་རི་ཀ་དང་ཧི་མ་ལ་ཡའི་མངའ་ཁུལ། ད་ག་ནང་བཞིན་འཛམ་གླིང་གི་ས་ཕྱོགས་གང་སར་ལོ་གསར་གྱི་རྟེན་འབྲེལ་སྲུང་བརྩི་ཞུ་མཁན་ཡོངས་ལ་མཛའ་བརྩེ་དང་ལྡན་པའི་ཐོག་ནས་འཚམས་འདྲི་ཞུ་གི་ཡོད་པ་གསུངས་ཤིང་། ལོ་གསར་དུས་སྐབས་འདིར་བོད་མིའི་ནང་ཁྱིམ་ཁག་མཛེས་བཟོ་དང་ནང་མི་ཕན་ཚུན་དགའ་སྤྲོའི་དཔལ་ལ་རོལ་བ་དང་། བོད་མི་གནས་སྡོད་བྱེད་ས་ཡོངས་སུ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བསླབ་བྱ་རྣམས་ཉམས་སུ་ལེན་པར་བྱེད་ཀྱི་རེད་ཅེས་གསུངས་འདུག། ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ཨ་མི་རི་ཀས་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་རྣམས་ཀྱི་སེམས་ཤུགས་དང་དཀའ་སྡུག་ལ་གདོང་ལེན་བྱེད་པའི་ནུས་པར་གུས་བཀུར་ཞུ་གི་ཡོད་པ་གསུངས་ཡོད་ལ། ཨ་མི་རི་ཀ་ནི་མི་སུ་འདྲ་ཞིག་ཡིན་རུང་ཡུལ་ལུང་ག་པར་སྐྱེས་རུང་རང་གི་སྐད་ཡིག་བེད་སྤྱོད་དང་ཆོས་ལུགས་གང་ཞིག་ལ་ཡང་དད་མོས་བྱེད་པའི་རང་དབང་ལྡན་དགོས་པར་ཡིད་ཆེས་གནང་གི་ཡོད་པས། བོད་མིའི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ད་ག་ནང་བཞིན་ཕ་མེས་ཀྱི་ཆོས་ལུགས་ཁག་བདག་གཉེར་རྒྱུན་འཛིན་བྱེད་རྒྱུར་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་མ་ཟད། བོད་མི་རྣམས་ལ་རང་གི་ཆོས་ལུགས་ཀྱི་དབུ་ཁྲིད་རྣམས་ཐེ་གཏོགས་མེད་པར་འདེམས་བསྐོ་ཆོག་པའི་གནས་སྟངས་དགོས་ཀྱི་ཡོད་པ་མ་ཟད། དྲག་གནོན་གྱི་འཇིགས་སྣང་འོག་སྡོད་མི་དགོས་པ་དང་། ལོ་བརྒྱ་ཕྲག་མང་པོར་སྲུང་བརྩི་ཞུ་བཞིན་པའི་ལོ་གསར་ཐེ་བའི་སྲོལ་རྒྱུན་ཕྱུག་པོ་དེ་དག་སྲུང་བརྩི་ཞུ་བའི་ཐོབ་ཐང་ཡོད་དགོས་པ་གསུངས་འདུག། ཡང་ཁོང་གིས་མུ་མཐུད་ནས་ཕྱི་སྲིད་དྲུང་ཆེ་ལས་རོགས་ལྕམ་ཨ་ཛིར་ཛི་ཡ་ལགས་ཀྱིས་འདས་པའི་ལོ་འདིའི་ནང་བོད་མི་རྣམས་ཀྱི་རང་དབང་དང་འགྲོ་བ་མིའི་དགོས་མཁོ་ཁག་གི་ཐོག་སྣེ་ཁྲིད་ཀྱི་ཕྱག་ལས་གནང་ཡོད་པ་དང་། ཨ་མི་རི་ཀའི་གཞུང་གིས་བོད་ཀྱི་གནད་དོན་ཁག་མངོན་གསལ་བཟོ་རྒྱུར་དོན་དངོས་ཐོག་གྲུབ་འབྲས་ཐོན་ཡོད་ཀྱང་། ད་དུང་ཕྱག་ལས་མང་པོ་གནང་རྒྱུ་ཡོད་ཅེས་གསུངས་འདུག། བོད་རྒྱལ་ལོ་2150ཆུ་ཡོས་ལོའི་ཨ་མི་རི་ཀའི་གཞུང་གི་བོད་ཀྱི་ལོ་གསར་མཛད་སྒོ་འདི་བོད་ཟླ་2པའི་ཚེས་2ཉིན། ཕྱི་ཟླ་2པའི་ཚེས་22ཉིན་ཚོགས་ཡོད་པ་རེད། ཨ་རིའི་གཞུང་གི་བོད་དོན་ཐད་ཀྱི་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་ཆེད་ཕེབས་གནང་སྟེ། ཨ་མི་རི་ཀའི་གཞུང་གི་བོད་དོན་འབྲེལ་བའི་ཆབ་སྲིད་དང་དཔལ་འབྱོར་གྱི་རྒྱབ་སྐྱོར་གནང་ཕྱོགས་སྐོར་གསུང་བཤད་གནང་ཡོད་ཅིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དང་ཨ་མི་རི་ཀའི་གཞུང་དང་གཞུང་འབྲེལ་མ་ཡིན་པའི་སྐུ་ཚབ་མང་དག་ཅིག་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། On behalf of the United States, I extend my warmest wishes. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་བོད་མི་ཚོར་བོད་ཀྱི་ལོ་གསར་གསུང་འཕྲིན་བསྩལ་བའི་ནང་། ཨ་མི་རི་ཀའི་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པ་སྲུང་སྐྱོབ་ཆེད་རྒྱབ་སྐྱོར་གྱི་ཆོད་སེམས་བརྟན་པོ་ཡོད་པ་མ་ཟད། བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་བསྐོ་དང་ཁོང་རྣམ་པར་དོས་བརྒྱུད་ཞུ་ཆོག་རྒྱུར་ཡང་རྒྱབ་སྐྱོར་བརྟན་པོ་ཡོད་པ་བསྐྱར་ནན་ཞུས་ཡོད་པ་དང་། ཁོང་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བསྐོ་གཞག་བྱས་པའི་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་གི་དབུ་ཁྲིད་འོག་བོད་ཀྱི་རིག་གཞུང་དང་ཆོས་ལུགས་དེ་རྩ་ཆེན་དུ་ངོས་འཛིན་གྱིས་ཨ་མི་རི་ཀའི་གཞུང་གིས་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་གསུངས་གནང་སོང་། Bring you peace, prosperity, and longevity. Tashi Delek. དེ་བཞིན་ལོ་གསར་ཚེས་པ་2སྟེ་ཕྱི་ཟླ་2པའི་ཚེས་22ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེ་དུས་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་ཆེད་ཕེབས་ཀྱིས་གཏམ་བཤད་གནང་ཡོད་པ་རེད། Tashi Delek, everyone. I can't tell you. ཕྱི་ལོ་2022ལོར་ལྕམ་ཨ་ཛི་ར་ཛི་ཡ་མཆོག་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་དེ་གནང་བའི་སྐབས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་རྒྱུའི་གོ་སྐབས་ཐོབ་པར་སེམས་འགུལ་ཆེན་པོ་ཞིག་ཐེབས་ཡོད་པ་གསུངས་པ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་དང་ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས། དེ་བཞིན་ཨ་མི་རི་ཀའི་ནང་གནས་སྡོད་བྱེད་བཞིན་པའི་བོད་མིའི་ཚོགས་སྡེ་ཁག་གིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐད་འབད་བརྩོན་ཧ་ལས་པའི་ཧུར་ཐག་བྱེད་བཞིན་པར་བསྔགས་བརྗོད་ཞུས་གནང་སོང་ལ། Serious human rights abuses in Tibet. ཡང་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་དེ་བཞིན་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་ངོ་བོ་སྲུང་སྐྱོབ་ཡོང་སླད་ཁོང་གིས་འདས་པའི་ལོ་འདིའི་ནང་གཙོ་བོ་མཐུན་གྲོགས་གཅིག་པའི་རྒྱལ་ཁབ་དང་སྒྲིག་འཛུགས་ལྷན་འབྲེལ་བ་གཏིང་ཟབ་ཏུ་བཏང་ནས་རྒྱལ་སྤྱིའི་ནང་བོད་དོན་ལ་རྒྱབ་སྐྱོར་སྔར་ལྷག་ཐོབ་རྒྱུའི་ཐད་འབད་བརྩོན་ཞུས་ཡོད་པ་གསུངས་གནང་སོང་། གཞི་རྩའི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་རྒྱུའི་ལམ་སྲོལ་དེ་ནི་ཕྱི་ལོ་2015་ལོ་ནས་གསར་འཛུགས་གནང་བ་ནས་བཟུང་ལོ་ལྟར་བོད་ཀྱི་ལོ་གསར་གྱི་དུས་སྟོན་སྲུང་བརྩི་ཞུ་བཞིན་ཡོད་པ་རེད། ད་རེས་ལོ་གསར་མཛད་སྒོའི་ཐོག་ཕྱི་སྲིད་ལས་ཁང་གི་ལས་བྱེད་མི་སྣ་དང་བོད་དང་འབྲེལ་བའི་སྐུ་མགྲོན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོགས་པ། དེ་བཞིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཆེད་ཕེབས་གནང་འདུག་སྐབས་དེར་ཁོང་གིས། I would like to extend my warm Losar greetings to everyone. ཨ་མི་རི་ཀའི་གཞུང་མང་གཉིས་ཀྱིས་ད་བར་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་བར་ཐུགས་རྗེ་ཆེ་ཞེས་ཞུ་གནང་སོང་ལ། ལྷག་པར་དུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལྷན་བོད་དོན་གླེང་བ་དང་། ཡང་དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་སྡིངས་ཆ་འདྲ་མིན་ཐོག་བོད་པའི་གནད་དོན་ཐོག་རྒྱབ་སྐྱོར་གནང་བར་ཡང་དགའ་བསུ་ཞུས་གནང་སོང་། གཞི་རྩའི་ཉེ་བའི་ཆར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་སྐབས་118་པའི་ཨ་མི་རི་ཀའི་གྲོས་ཚོགས་གསར་པའི་ཚོགས་དུས་ཀྱི་ལས་རིམ་འཚོགས་བཞིན་པའི་དུས་སྐབས་འདིར། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀ་ལས་གྲུབ་པའི་གྲོས་ཚོགས་འཐུས་མི་ཁག་ཅིག་ནས། Promoting a Resolution to the Tibet-China Conflict Act ཞེས་པའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་གྲོས་ཚོགས་གོང་འོག་གཉིས་ཀའི་ནང་བསྐྱར་དུ་ཆེད་འདོན་གནང་ཡོད་པ་དང་། ཁྲིམས་འཆར་འདིས་ཨ་མི་རི་ཀའི་གཞུང་གི་ངོས་ནས་བོད་རྒྱའི་དཀའ་རྙོག་འདི་དུས་ད་ལྟའང་སེལ་མེད་པའི་གནད་དོན་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་གསལ་གྱི་ཡོད། ས་གནས་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། ཡང་བོད་ནང་མཚོན་པ་ཡིན་ན། ལོ་གསར་དང་གསུམ་བཅུའི་དུས་དྲན། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་བཅས་ནི། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དུས་ཚོད་ཛ་དྲག་ཤོས་ཤིག་ཏུ་ངོས་འཛིན་བྱེད་བཞིན་ཡོད་པར་བརྟེན། སྤྱི་ཚོགས་བདེ་འཇགས་ལ་འགན་འཁུར་ཟེར་ཏེ་དམག་མི་དང་ཉེན་རྟོག་པ་འབོར་ཆེན་བཀྲམ་པ་དང་། ཕྱི་ཟླ་2་པའི་ཚེས་21་ལོ་གསར་ཚེས་པ་1་ཉིན་བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ། དེ་བཞིན་ཆབ་མདོ་སོགས་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ཁག་ཏུ་རྒྱུན་ལྡན་དང་མི་འདྲ་བའི་དམིགས་བསལ་དམ་དྲག་བྱས་ཡོད་པ། བོད་ནང་འབྲེལ་བ་ཡོད་པ་བཙན་བྱོལ་ནང་གི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་ལ། རྡ་རམ་ས་ལར་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས། དུས་ཡུན་རིང་པོའི་རྗེས་ལྷ་སར་ཡོད་པའི་ནང་མི་སྤུན་མཆེད་ཚོར་ལོ་གསར་ཚེས་1་ཉིན་འཚམས་འདྲི་ཞུས་པའི་སྐབས། དམིགས་བསལ་ལོ་གསར་སྐབས་སུ་འབྲེལ་བ་རིགས་མ་བྱེད་རོགས་ཞེས་དངངས་འཚབ་ཀྱི་སྒོ་ནས་གསུངས་པ་འགྲེལ་བརྗོད་གནང་གི་འདུག་ཡང་བོད་མི་གཞན་ཞིག་གིས་བརྗོད་པ་ཡིན་ན། དེང་སྐབས་གཞུང་གི་ཆོག་མཆན་མེད་པར་ཡིག་ཆ་སོགས་པར་སྐྲུན་གང་ཡང་བྱེད་མི་ཆོག་པའི་བཀའ་རྒྱ་བསྡམས་ཡོད་ཅིང་། ཕྱི་ཕྱོགས་ནས་གཞིས་ཀ་རྩེ་ཁུལ་དུ་ཕ་མ་སྤུན་མཆེད་ལ་འབྲེལ་བ་བྱེད་པའི་སྐབས། དུས་ཚོད་ངེས་མེད་ཐོག་གློ་བུར་དུ་ཞིབ་བཤེར་བྱེད་ཀྱི་ཡོད་པས། གནས་སྐབས་རིང་ཁ་པར་བརྒྱུད་གནས་ཚུལ་འདྲ་མིན་བརྒྱུད་སྐུར་མ་བྱེད་རོགས་ཞེས་གསུངས་པ་དེ་འདྲ་ཡང་བྱུང་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་སར་མཚོན་པ་ཡིན་ན། བར་སྐོར་དང་ཕོ་བྲང་པོ་ཏཱ་ལའི་སྐོར་ལམ་དུ་དམག་མི་འབོར་ཆེན་འགྲེམས་འཇོག་བྱས་ཡོད་པ་དང། མཆོད་མཇལ་བྱེད་ཡུལ་ཁག་ཏུ་ལྟ་བཤེར་དང་ཐོ་འགོད་རིགས་བྱས་བཅུག་འདུག་ལ། བོད་ཚེས་2་ཉིན་བདེ་འཇགས་ཀྱི་ཆེད་དུ་ཡིན་ཚུལ་བརྗོད་དེ། ཕོ་བྲང་པོ་ཏཱ་ལར་མཆོད་མཇལ་མི་བཏང་བར་སྒོ་བརྒྱབ་ཡོད་འདུག་དུས་ཚོད་གཞན་ལ་པོ་ཏཱ་ལ་མཆོད་མཇལ་བཏང་བའི་སྐབས་སུ་རྒྱུན་ལྡན་དང་མི་འདྲ་བར་དུས་ཡུན་ཆུ་ཚོད་1་ལས་མེད་པ་བཟོས་ཡོད་པ་རེད། གཞན་ཡང་ལོ་གསར་རིང་ལྷ་ས་གྲོང་ཁྱེར་གྱིས་གཙོས་ལྷུན་རྩེ་རྫོང་དང་མལ་གྲོ་གུང་དཀར་སོགས་སུ་རྒྱ་ནག་གཞུང་གི་ཉེན་རྟོག་པས་བདེ་འཇགས་ཆེད་ཡིན་ཚུལ་བརྗོད་ནས། བོད་མིའི་ཁྱིམ་ཚང་ཁག་གི་ནང་དུ་གང་བྱུང་འཛུལ་ཏེ། ལོ་གསར་ཚེས་1་ནས་བཟུང་ལྟ་རྟོག་དང་སྔོག་བཤེར་བྱས་ཡོད་པ་དང་། ཉེན་རྟོག་པར་རེས་མོས་བྱས་ཏེ་བོད་མི་འདུས་སྡོད་ཀྱི་སྡེ་ཁག་ཏུ་མེ་སྐྱོན་དང་སྤྱི་ཚོགས་བདེ་འཇགས་སྲུང་སྐྱོབ་ཆེད་ཡིན་ཟེར་ཏེ། ལོ་གསར་གྱི་རིང་བསང་གསོལ་བྱེད་པ་དང་མི་མང་འདུ་འཛོམས་ཀྱི་གང་བྱུང་ཤོག་སྦག་རིགས་བརྒྱབ་རྒྱུར་དོ་དམ་བྱས་ཡོད་པ་སོགས་བོད་ནང་ནས་གནས་ཚུལ་འགྲེལ་བརྗོད་གནང་བྱུང་། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་སྲིད་སྐྱོང་ཊིམ་ཝོལ་ཚ་མཆོག་གིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ནས་ཕྱི་ཟླ་2་པའི་ཚེས་21་ཉིན་ཏེ་བོད་ཀྱི་ལོ་གསར་ཚེས་1་ཉིན་མོ་འདི་བཞིན་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེ་ཡི་བོད་ཀྱི་ལོ་གསར་ཉིན་མོ་ཞེས་ངོས་འཛིན་གྱིས་སྲུང་བརྩི་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བསྒྲགས་གཏམ་འདི་ང་རང་ཚོ་གི་མངའ་སྡེ་མི་ནི་སོ་ཊ་གང་ཟག་གིས་ད་ངོས་ལེན་བྱེད་ཀྱི་ཡོད་རེད་བ། ད་རིང་གི་ཉིན་མོ་འདི་བོད་པའི་གི་ལོ་གསར་ཞིག་རེད་ཟེར་ནས་ད་ང་རང་ཚོ་མངའ་སྡེ་མི་ནི་སོ་ཊ་ཆ་ཚང་གི་ཆགས་འགྲོ་གི་ཡོད་རེད། ཨ་མི་རི་ཀའི་ནུབ་ཀྱི་མི་ནི་སོ་ཊའི་མངའ་སྡེའི་སྲིད་སྐྱོང་ངམ་གྷ་ཝར་ནར་མཆོག་གིས་སྤྱི་ཟླ་2་པའི་ཚེས་19་ཉིན་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་སྤྱི་ཟླ་2་པའི་ཚེས་21་ཉིན་མོ་དེ་བཞིན་མངའ་སྡེའི་ངོས་ནས་བོད་ཀྱི་ལོ་གསར་གྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་ཡིན་ལུགས་གསལ་བསྒྲགས་གནང་ཡོད་པ་ལྟར། བསྒྲགས་གཏམ་དེའི་ནང་དོན་ཚན་ག་རེ་བཀོད་གནང་ཡོད་མེད་སོགས་ཀྱི་ཐད། མི་ནི་སོ་ཊ་མངའ་སྡེའི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་སྒྲོལ་དཀར་ལགས་སུ་བཀའ་འདྲི་ཞུས་པའི་སྐབས། ད་ལྟ་བསྒྲགས་གཏམ་འདི་གི་དོན་ཚན་བཞི་ཞིག་གལ་ཆེན་པོ་ཞིག་ཡོད་རེད། དང་པོ་དེ་ད་ད་རིང་གི་ཟླ་བ་2་པ་ཚེས་21་ལོ་འདི་དུས་ཚོད་དེ་ལ་བོད་མི་ཚང་མ་ལོ་གསར་པ་དེ་བཏང་གི་ཡོད་རེད་ཞེས་ཡོད་རེད། དོན་ཚན་གཉིས་པ་དེ་ད་ལྟ་ས་གནས་མི་ནི་སོ་ཊ་ལ་ བོད་མི་5000་ལྷག་ཙམ་ཅིག་གིས་ལོ་གསར་བཏང་གི་ཡོད་རེད་ལབ་ནས་བྲིས་ཡོད་རེད། དོན་ཚན་གསུམ་པ་དེ་ད་ལྟ་2014་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་མི་ནི་སོ་ཊ་ལ་ལོ་གསར་བཏང་བ་དེ་ད་ལྟ་རྒྱ་གར་དང་བོད་ཀྱི་ད་ཕྱི་ལོགས་ལ་ས་ཆ་ཕྱི་ལོགས་ལ་ལོ་གསར་བཏང་བ་དེ་ཐེངས་མ་དང་པོ་མི་ནི་སོ་ཊ་ལ་ཆགས་འགྲོ་གི་ཡོད་རེད་ཟེར་ནས་བྲིས་ཡོད་རེད། མཐའ་མ་དེ་ད་ལྟ་ས་གནས་མི་ནི་སོ་ཊ་སྤྱི་མཐུན་ཚོགས་པའི་གི་དམིགས་ཡུལ་གཙོ་བོ་དེ་ད་ལྟ་༸གོང་ས་མཆོག་གིས་འགོ་ཁྲིད་གནང་བ་གི་འོག་ལ་ད་ང་ཚོ་གི་བོད་པའི་གི་རིག་གཞུང་དང་མི་རིགས་དང་སྐད་ཡིག་དང་ཆོས་ལུགས་དང་དེ་ཚོ་ད་སྲུང་སྐྱོབ་བྱེད་ཀྱི་ང་རང་ཚོ་གི་ལས་འགན་དང་དེ་ལག་ལེན་བསྟར་གྱི་ཡོད་པ་ཅིག་ད་ང་ཚོ་གི་དམིགས་ཡུལ་དེ་ཟིན་བསྡད་ཡོད་རེད་ཟེར་ནས་ད་བསྒྲགས་གཏམ་ནང་ལ་ད་དེ་ཚོ་བྲིས་ཡོད་རེད། ཡང་ངག་དབང་སྒྲོལ་དཀར་ལགས་ཀྱིས་མུ་མཐུད་ནས་མངའ་སྡེའི་ནང་བོད་མི་ཙམ་མ་ཡིན་པར་ཕྱིའི་རྒྱལ་ཁབ་ཁག་གི་མི་སེར་མང་དག་ཞིག་གནས་སྡོད་བྱེད་ཀྱི་ཡོད་པ་དེའི་ནང་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་རྒྱུའི་གཞུང་འབྲེལ་གྱི་ཐོག་ནས་བསྒྲགས་གཏམ་སྤེལ་གནང་པ་དེ་ནི་བོད་མིའི་ངོ་བོར་ངོས་འཛིན་གནང་པ་ཞིག་དང་གལ་ཆེན་པོ་ཞིག་ལ་ངོས་འཛིན་ཞུ་ཆོག་པ་རེད་ཅེས་འདི་ལྟར་གསུངས་བྱུང་། ད་ང་ཚོ་མི་ནི་སོ་ཊ་ལ་ད་མི་རིགས་འདྲ་མ་འདྲ་ཡོད་རེད་ར། དེ་ངས་ཨ་ནི་བོད་པའི་གི་ལོ་གསར་ད་རིང་ཉིན་མོ་རེད་ལབ་པ་འདི་གི་ང་རང་ཚོ་གི་བོད་པའི་གི་མི་རིགས་དང་དེ་ཚོ་སྐོར་ལ་གཞན་པ་དེ་ཚོ་གི་ཧ་གོ་ཡས་དེ་གསལ་བསྒྲགས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་ར། འོང་འདི་ཡང་དཔེ་མ་སྲིད་གལ་ཆེན་པོ་ཡོད་རེད། ག་ཅི་ལབ་ན་ཡང་མི་རིགས་མང་པོ་གི་བོད་པ་དང་དེ་འདྲའི་སྐོར་ལ་ཧ་གོ་མཁན་མང་པོ་ཡོད། ཧ་མ་གོ་མཁན་མང་པོ་ཡོད་ར། འོང་འདི་བྱས་ནས་དེ་རིང་གི་དེ་འདྲའི་དམིགས་བསལ་གྱི་བསྒྲགས་གཏམ་དེ་འདྲ་ཅིག་འདི་གནང་རྒྱུ་དེ་ལ་མི་མང་ལ་ད་བོད་པའི་གི་སྐོར་ལ་ཧ་གོ་བའི་ཆེད་དུ་གི་ག་ལ་གང་འཚམ་གྱི་གལ་ཆེན་པོ་ཅིག་ཆགས་འགྲོ་གི་འདུག། གསར་འགྱུར་སྙན་སྒྲོན་དང་ཕྱོགས་སྒྲིག་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། བོད་ཕྱི་ནང་གཉིས་སུ་བོད་མི་ཚོས་བོད་ཀྱི་ལོ་གསར་ཉིན་གཙོ་བོ་ཆོས་ཕྱོགས་དང་སྤྱི་ཚོགས་ཀྱི་བྱེད་སྒོ་སྣ་ཚོགས་ལ་རོལ་ནས་ལོ་གསར་སྲུང་བརྩི་ཞུས་ཡོད་ཅིང་། ཡུ་རོབ་ནང་དུ་བོད་མི་འབོར་ཆེ་ཤོས་གནས་ཡུལ་གྱི་རྒྱལ་ཁབ་ཁོངས་ནས་སུད་སི་ལན་ནང་དུ་རྟེན་གཞི་བྱས་པའི་རི་ཀོན་ཆོས་འཁོར་དགོན་དུ་མི་མང་འདུ་འཛོམས་གནང་སྟེ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་འདུག། སུད་སི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། གཏང་རག་གསོལ་ཚོགས་འབུལ་གནང་མཛད་པའི་རྗེས་རི་ཀོན་ཆོས་འཁོར་དགོན་ནས་མི་མང་ཡོངས་ལ་གྲོ་མ་འབྲས་སིལ་དང་གྲོ་སོ་ཕྱེ་མར་འདེགས་འབུལ་གནང་པའི་རྗེས་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་ལོ་གསར་པར་འཚམས་འདྲི་གནང་དོན་དུ། རྩ་དོན་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་གསང་གསུམ་ལ་རྒྱལ་ཁའི་ཁྲ་མོ་རྒྱབ་མ་རིག་པར་བྱས། ཨ་ནི་སྐུ་ཚེ་དྲང་སྲོང་ཚེ་མཐའ་ཡས་པའི་ངོ་བོ་རྟག་ཏུ་བརྟན་པ་དང་། དེ་བཞིན་དུ་ཨ་ནི་རིས་སུ་མ་ཆད་པའི་བསྟན་འགྲོ་ཆོས་བཞིན་སྐྱོང་བའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་མཛད་འཕྲིན་ཕྱོགས་མཐར་རྒྱས་པའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡ་དང་། ཨ་ནི་བོད་གཞིས་བྱེས་གཉིས་ལ་འཁོད་པའི་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་དང་། ཨ་ནི་ལོ་གསར་པའི་ནང་གི་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་། ཨ་ནི་ནད་མེད་ཚེ་རིང་། ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་དེ་བཞིན་བྱས་ནས། སྙིགས་ལྔའི་རང་མདངས་རྒྱས་པའི་དུས་འདིར་རང་གཞན་ཚང་མས་རེ་བ་ཞུ་ཡུལ་གཅིག་པོ་དེ་ཆོས་ཕྱོགས་ནས་འཕྲོས་པའི་བྱམས་བརྩེའི་སློབ་གསོ་གོང་འཕེལ་གཏང་རྒྱུ་དེ་ཡིན་ཙང་། དེ་རྩིས་ཚང་མས་ལོ་གསར་པའི་ནང་བྱམས་བརྩེའི་དཔལ་ཡོན་གོང་འཕེལ་གཏོང་དགོས་ཅེས་དང་། དེ་བཞིན་རི་ཀོན་ཆོས་འཁོར་དགོན་གྱི་འཛིན་སྐྱོང་གི་ཚོགས་གཙོ་ཀརྨ་སྒྲོལ་མ་ལགས་ནས་ལོ་གསར་པར་འཚམས་འདྲི་གནང་པ་དང་ཆབས་ཅིག་སིའི་ཤེས་ཡོན་སློབ་གསོའི་སློབ་ཚན་དེ་བཞིན་བྱམས་བརྩེའི་དཔལ་ཡོན་གོང་འཕེལ་གཏོང་ཐབས་ལ་འགྲན་ཟླ་བྲལ་བའི་སློབ་ཚན་ཞིག་ཡིན་ཙང་། སློབ་ཕྲུག་ཙམ་དུ་མ་ཟད་རྒན་པ་ཚོས་ཀྱང་སློབ་སྦྱོང་གནང་དགོས་ཅེས་སྐུལ་མ་མཛད་སོང་། ང་རང་ཚོ་ཚང་མའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ཨ་ནི་སྐུ་ཚེ་ཡུན་རིང་བཞུགས་ཡས་དང་། དེ་ནང་བཞིན་ཁོང་གི་ཐུགས་ལ་སྒོམ་གནང་བ་དེ་ཚོ་ཚང་མ་ང་རང་ཚོ་དཔེ་བཞག་ན་སིའི་ཤེས་ཡོན་སློབ་གསོ་དེ་ཐོག་ལ་ཡིན་པར་གཞིགས་ནས། དེ་ང་རང་ཚོ་སྤུ་གུ་དང་དགེ་རྒན་གཅིག་པོ་མེད་པ་བྱས་མི་མང་ཆ་ཚང་ལ་དགོས་ཡ་ཅིག་རེད་བསམ་གི། ཨ་ནི་འདི་ལག་ལེན་བཏང་ཐུབ་ན་རྒྱལ་བ་རིན་པོ་ཆེའི་དགོངས་བཞེད་དེ་ལག་ལེན་བཏང་བཏང་པ་རེད། དེ་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་ལོ་གསར་པར་འཚམས་འདྲི་གནང་པ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་བཞིའི་དགོངས་དོན་སྙིང་ལ་བཅངས་ཏེ་ལོ་གསར་པའི་ནང་འཁོས་དཔག་འོས་འགན་སྒྲུབ་དགོས་པའི་འབོད་སྐུལ་མཛད་སོང་། རབ་གནས་ཆུ་ཡོས་ཀྱི་ཨ་ནི་ལོ་གསར་དུ་བཞད་པའི་གི་རྟེན་འབྲེལ་ཉིན་མོ་དེ་ལ་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོའི་མིང་ཐོག་ནས་དང་ང་རང་སྒེར་གྱི་ཨ་ནི་ཐོག་ནས་ཐོག་མ་དེ་སྐྱབས་མགོན་སྐུ་ཕྲེང་14་ཆེན་པོ་མཆོག་ལ་ཨ་ནི་གུས་བརྩི་དང་གུས་ཕྱག་མཚོན་པའི་ཐོག་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཆབས་ཅིག་ཏུ་དམིགས་བསལ་གྱིས་ད་ལྟའི་སུད་སི་ནང་ལ་གཏན་བཞུགས་ཨ་ནི་བོད་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས། ང་ཚོའི་གི་རེ་འདུན་ཆེ་ཤོས་དེ་ལོ་གསར་པའི་གི་བོད་པའི་གི་ལོ་གསར་དེ་རྩ་ཆེན་པོ་ཅིག་བརྩིས་བྱས་ནས་སྐྱབས་མགོན་རིན་པོ་ཆེ་སྐུ་པར་མདུན་ལ་སྐུ་ཕྱག་ཕུལ་ནས་སྨོན་ལམ་སྐྱོན་པའི་སྐབས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་སྒྲུབ་ཡས་ཀྱི་ད་རེས་ཀྱི་ལོ་གསར་པ་ནས་སོ་སོས་ཀྱི་དམ་བཅའ་ཅིག་ཕུལ་བྱས་ནས་ཨ་ནི་དགོངས་དོན་སྒྲུབ་ཡས་ལ་འབད་བརྩོན་གནང་རོགས་གནང་འབོད་སྐུལ་ཞུས་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས་ཞུ་གི་ཡོད། སྤེན་གྲོས་ཚོགས་གོང་མའི་ནང་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་འདུག་ཅིང་། དེ་ཡང་ཕྱི་ཟླ་2པའི་ཚེས་21སྟེ་ཆུ་ཡོས་བོད་ཀྱི་ལོ་གསར་ཚེས་1ཉིན་ཚོགས་པ་གསར་འཛུགས་ཀྱི་མཛད་སྒོ་ཞིག་གནང་འདུག་ཅིང་། གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་མཛད་སྒོའི་སར་སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་། བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བཅས་ཕེབས་ཡོད་པའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དྲ་བརྙན་བརྒྱུད་ནས་དགའ་བསུའི་འཚམས་འདྲི་གནང་ཡོད་པ་རེད། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། འདི་ནི་རྒྱལ་སྤྱིའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གསར་ཤོས་ཤིག་ཆགས་པ་དང་། སྤྱིར་བཏང་སྤེན་རྒྱལ་ཁབ་ཀྱི་སྲིད་གཞུང་དེ་བོད་དོན་ལ་རྒྱབ་སྐྱོར་དེ་ཙམ་ཤུགས་ཆེན་པོ་མེད་མཁན་ཞིག་ལ་ངོས་འཛིན་གནང་བཞིན་ཡོད་ཀྱང་། འདི་འདྲའི་རྒྱལ་ཁབ་ཅིག་གི་གྲོས་ཚོགས་གོང་མའི་ནང་དུ་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་པ་ནི་གལ་གནད་ཆེན་པོ་ཞིག་ལ་ངོས་འཛིན་གནང་བཞིན་འདུག། ལོ་རྒྱུས་འདི་གཅིག་ཞུས་པ་ཡིན་ན། ད་ལྟ་འདིའི་ནང་ནས་ཐུགས་འགན་གཙོ་བོ་བཞེས་མཁན་འདི་ད་ལྟ་སེ་ནེ་ཊར་རོ་བར་ཊི་ན་ཧར་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་གཙོ་བོ་འདི་ཐུགས་འགན་བཞེས་པ་རེད། ཡིན་པ་ཡིན་ནའི་ད་ང་ཚོ་དང་སེ་ནེ་ཊར་ན་ཧར་ཞལ་ཚོགས་ཡ་འདི་སྔོན་མ་ལོ་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ད་ལྟ་རྒྱལ་སྤྱིའི་གྲོས་ཚོགས་ཀྱི་ད་ལྟ་ཚོགས་ཆེན་ཅིག་ཚོགས་གནང་བ་རེད་བ། ཝ་ཤིང་ཊོན་ཌི་སི་ལ། ལའོ་ལའོ། ལའོ། འདིའི་སྐབས་དེ་ཨ་ནི་ཁོ་རང་ཞལ་ཚོགས་པ་ཅིག་ཁོ་རང་ལ་དེ་དུས་ང་ཚོ་གིས་མགྲོན་འབོད་ཞུས་ཅིང་ཁོ་རང་དེ་ཕེབས། དེ་དུས་ཕེབས་པའི་སྐབས་ལ་ཁོ་རང་ཡིན་པ་ཡིན་ན་བོད་དོན་གྱི་གནས་ཚུལ་འདི་གའི་གསན་མཁྱེན་ཙང་ཨ་ནི་ཁོ་རང་རྦད་འདི་ཞུ་བྱུང་འདུག་ལ། ཁོ་རང་ལ་སེམས་ཤུགས་རེ་སྐྱེད་གནང་བྱས། ཨ་ནི་འདིའི་རྗེས་ནས་ཚུར་ཕེབས་བྱས་མུ་མཐུད་ནས་ང་ཚོ་འབྲེལ་བ་ཞུས། ཨ་ནི་སྐབས་གཅིག་ལ་གསུང་གི་འདུག་ད་ང་བོད་དོན་ཐོག་ལ་ག་རེ་བྱེད་ཐུབ་ཀྱི་རེད་པས། འདི་འདྲ་ཅིག་བཀའ་མོལ་ཅིག་བྱུང་པའི་སྐབས་ལ་ཨ་ནི་ངས་ང་རང་ཚོ་རྩ་བའི་སྤེན་གྲོས་ཚོགས་གོང་མའི་ནང་ལ་ད་རྒྱབ་སྐྱོར་ཚོགས་པ་ཅིག་བཙུགས་གནང་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཞུས། ཨ་ནི་དེའི་རྗེས་ནས་ཨ་ནི་ང་ཚོ་ད་ལྟ་རབ་དང་རིམ་པས་འདི་ནང་ལ་ཡུ་རོབ་སྤྱི་འཐུས་ད་ལྟ་སྐུ་ཞབས་དབང་ཆེན་ལགས་ཀྱིས་ང་ཚོ་ལ་རྒྱབ་སྐྱོར་ཡག་པོ་གནང་ཡོད་རེད། ཨ་ནི་ད་ལྟ་ད་སྤྱི་འཐུས་ད་ལྟ་ཐུབ་བསྟན་རྒྱ་མཚོ་ལགས་སུ་རེ་ཅིག་ཡིན་པ་ཡིན་ན་ཁ་སང་ང་ཚོ་དབུ་འབྱེད་མཛད་སྒོ་དེ་ལ་མ་གིར་ཕེབས་ཐུབ་ཡོད་རེད་ལ། དེའི་ནང་ཁྱོན་བསྡོམས་ནས་གྲོས་ཚོགས་འཐུས་མི་29ཡོད་རེད། ཨ་ནི་འདི་སྒང་ལ་འདི་གའི་ཚང་མ་ཆབ་སྲིད་ཚོགས་པ་འདྲ་མ་འདྲ་ཕལ་ཆེར་དྲུག་བདུན་ཅིག་འདྲ་བྱས་ནས་ཡོད་རེད། ཕྱི་ཟླ་2པའི་ཚེས་23སྟེ་བོད་ཀྱི་ལོ་གསར་ཚེས་4ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བསམ་ཡས་གླིང་བོད་མིའི་གཞིས་སྒར་དུ་ས་གནས་འགོ་འཛིན་ལས་ཁུངས་དང་གཞིས་སྒར་དེའི་རྒྱ་འཐུས་ལས་ཁུངས། དེ་བཞིན་ལྡི་ལི་དོན་ཁང་བཅས་ཐུན་མོང་གི་གོ་སྒྲིག་འོག་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་ཚོགས་ཡོད་ཅིང་། རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་ཕུལ་ཡོད་པར། ཁོང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཞི་བདེའི་ཕོ་ཉ་ལྟ་བུ་ཞིག་ཡིན་པ་གསུངས་པ་དང་སྦྲགས། གང་ཉིད་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཞུས་འདུག། དེ་བཞིན་རྒྱ་གར་གཞུང་ཕྱོགས་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་བསྐྱར་ཞིབ་བྱེད་སྲིད་པ་མ་ཟད། ད་དུང་སྲིད་བྱུས་དེ་བོད་མི་གནས་སྡོད་བྱེད་ཡུལ་སྤྱི་ཡོངས་ལ་རྒྱ་སྐྱེད་དུ་གཏོང་དགོས་པ་གསུངས་ཡོད་པ་རེད། ཁོང་གིས་ད་དུང་རྒྱ་གར་ནང་གནས་སྡོད་བྱེད་མཁན་བཙན་བྱོལ་བོད་མི་རྣམས་ནི་ཞི་བདེ་ལ་དགའ་བའི་མི་རིགས་ཤིག་ཡིན་པས། སྤྱི་ཚོགས་ལ་གནོད་པའི་དཀའ་ངལ་ཤུགས་ཆེན་རིགས་ནམ་ཡང་བཟོ་གི་མེད་པ་གསུངས་ཤིང་། བོད་མི་དེ་དག་གི་བདེ་དོན་དང་འབྲེལ་བའི་ལས་དོན། རྒྱ་གར་ནང་དུ་གནས་སྡོད་ཆོག་པའི་ལག་ཁྱེར་ཨར་སི་དང་འབྲེལ་བའི་དཀའ་ངལ་གང་ཡང་འཕྲད་པ་རྣམས་སེལ་ཐབས་གནང་རྒྱུ་ཡིན་པ་ཞལ་བཞེས་གནང་ཡོད་པ་རེད། ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་གྱི་ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ཡིན་ན། རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་ལགས་ནི་ཕྱི་ལོ་2014ལོའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་གཏན་འབེབས་ཡོང་ཐབས་གནང་མཁན་གྲས་ཤིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མའི་མང་གཙོ་ཚོགས་པའི་འཐུས་མི་དགུང་ན་བགྲེས་ཤོས་དང་ཡུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ལྕམ་ཌའན་ཕན་སི་ཊིན་མཆོག་ཕྱི་ལོ་2024ལོའི་འོས་བསྡུའི་ནང་འགྲན་རྩོད་གནང་རྒྱུ་མིན་པ་གསལ་བསྒྲགས་གནང་འདུག། ལྕམ་ཌའན་ཕན་སི་ཊིན་མཆོག་ད་ལྟ་དགུང་གྲངས་89ལ་ཕེབས་ཡོད་ཅིང་། 1992ལོར་གྲོས་ཚོགས་ཀྱི་འཐུས་མིར་བཞེངས་པ་ནས་བཟུང་ད་བར་ལོ་ངོ་31ཙམ་སོང་ཡོད་ཅིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེངས་མང་མཇལ་མྱོང་ཡོད་མཁན་དང་བོད་དོན་ཐོག་ལ་འགྱུར་བ་མེད་པའི་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད། རིག་འཛིན་ཆོས་སྒྲོན་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་མང་གཙོ་ཚོགས་པའི་འཐུས་མི་རྒན་གྲས་ལྕམ་ཌའན་ཕན་སི་ཊིན་མཆོག་གིས་ཟླ་བ་འདིའི་ཚེས་14སྟེ་གཟའ་མིག་དམར་ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་བའི་ནང་། ཁོང་འཆར་ལོ་ཕྱི་ལོ་2024ལོར་སླར་ཡང་འོས་བསྡུའི་འགྲན་རྩོད་ནང་ཞུགས་རྒྱུ་མིན་ལུགས་གསུངས་ཡོད་པ་རེད། ཁོང་གིས་ཐག་གཅོད་གནང་བ་དེའི་ཐོག་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས། ཁོང་གིས་ལས་ཡུན་རིང་མང་ཚོགས་ཀྱི་བདེ་དོན་ལ་ཐུགས་ཁུར་ཆེ་བཞེས་ཀྱི་ཕྱག་ལས་གནང་ཡོད་རེད་ཅེས་བསྔགས་བརྗོད་གནང་འདུག། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་གིས། I think that Senator Feinstein has been an icon for our country. ལྕམ་ཕཱན་སི་ཊིན་མཆོག་ནི་ང་ཚོར་མིག་དཔེ་འོས་པ་ཞིག་ཡིན་པ་དང་། ཁོང་གིས་འདས་པའི་ལོ་ངོ་30ལྷག་ཙམ་རིང་གྲོས་ཚོགས་གོང་མའི་ནང་གཟེངས་སུ་ཐོན་པའི་ཕྱག་ལས་གནང་ནས་མི་མང་གི་ཞབས་འདེགས་གྲུབ་ཡོད་ཅེས་གསུངས་འདུག། ཌའན་ཕཱན་སི་ཊིན་མཆོག་ད་ལྟ་དགུང་གྲངས་89ལ་ཕེབས་ཀྱི་ཡོད་པ་དང་། ཁོང་ཕྱི་ལོ་1992ལོར་གྲོས་ཚོགས་ཀྱི་འཐུས་མིར་བདམས་ཐོན་མ་བྱུང་བའི་གོང་། མངའ་སྡེ་ཀ་ལི་ཧྥོར་ནི་ཡའི་གྲོང་ཁྱེར་ཞིག་གི་སྤྱི་ཁྱབ་ལོ་10ཙམ་གནང་མྱོང་ཡོད་པ་དང་། གྲོས་ཚོགས་འཐུས་མི་འདས་པའི་ལོ་ངོ་30་ལྷག་ཙམ་གནང་རྒྱུན་རིང་ཁོང་རང་ཉིད་ཀྱི་མངའ་སྡེ་ཙམ་མ་ཡིན་པར་ཨ་མི་རི་ཀའི་མི་དམངས་ཀྱི་བདེ་དོན་ཆེད། གྲོས་ཆོད་གལ་གནད་ཆེ་བ་དཔེར་ན་ཉེན་ཚབས་ཆེ་བའི་མེ་མདའ་ཉར་ཚགས་བྱེད་རྒྱུ་ཁྲིམས་འགལ་ཆགས་རྒྱུའི་ཁྲིམས་གཞི་ལ་སོགས་པའི་ཐོག་ཤུགས་སྣོན་བསྐྱོན་གནང་བའི་མཛད་རྗེས་འཇོག་གནང་ཡོད་པ་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གི་གནད་དོན་ཐད་ལའང་ཐུགས་ཁུར་ཆེན་པོ་གནང་མཁན། གང་ལྟར་སྔ་རྗེས་སུ་ལོ་ངོ་50་ལྷག་ཙམ་སྤྱི་ཚོགས་ཀྱི་ཞབས་ཞུའི་ཕྱག་ལས་གནང་མཁན་ཞིག་ཡིན་པ་རེད། ཁོང་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེངས་མང་མཇལ་མྱོང་ཡོད་མཁན་དང་བོད་དོན་རྒྱབ་སྐྱོར་ཆེན་པོ་གནང་མཁན་ཞིག་ཀྱང་ཡིན་པ་རེད། དེ་ག་ནང་བཞིན་ཁོང་གི་སྐུ་ཟླ་དམ་པའི་ཚོགས་པ་བརྒྱུད་ནས་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོར་མཐུན་འགྱུར་རོགས་རམ་ཤུགས་ཆེ་གནང་མྱོང་མཁན་ཞིག་ཀྱང་ཡིན་པ་བཅས་ལ་བརྟེན། འདས་པའི་ལོ་ངོ་བཅུ་ཕྲག་འགའ་ཤས་རིང་ཁོང་གིས་བོད་དོན་དང་བོད་མི་ཚོའི་ཆེད་རྒྱབ་སྐྱོར་དང་མཐུན་འགྱུར་གནང་བའི་བརྒྱུད་རིམ་སྙིང་བསྡུས་ཤིག་ཡུན་རིང་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ཐུགས་འགན་ཆེན་པོ་བཞེས་གནང་མཁན་ད་ལྟ་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ནས་ངོ་སྤྲོད་གནང་ཡ་ལ། ཁོང་ནས་བོད་པའི་གནད་དོན་ཐོག་ལ་ད་ཨ་རིའི་གྲོས་ཚོགས་ནང་ལོགས་རེད། ད་ནང་བཞིན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་འདས་པའི་ལོ་བཅུ་ཕྲག་འགའ་ཤས་ཀྱི་རིང་ལ་ཞལ་འདེབས་ཤུགས་ཆེན་པོ་ཞུས་གནང་ཡོད་རེད། གཅིག་དེ་ཁོང་དང་ཁོང་གི་སྐུ་ཟླ་ད་འདས་པོ་རི་ཆར་བྷ་ལམ་ཁོང་རྣམ་པ་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཁ་ཞེ་གཉིས་མེད་ཐོག་ནས་བརྩི་བཀུར་ཡོད་པ་དང་། རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཡས་དོན་དག་ལ་དངོས་ཤུགས་བརྒྱུད་གསུམ་གྱི་ཕྱག་རོགས་ཤུགས་ཆེན་པོ་ཞེ་པོ་གནང་ཡོད། རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་བརྒྱུད་བྱས་འབྲེལ་མོལ་གྱི་གནད་དོན་ཐོག་ལ་ད་རྒྱ་ནག་དབུ་ཁྲིད་ཚོ་ལ་ཕར་ཚུར་ལན་འཁེལ་ཡ་དང་། ད་ག་ནང་བཞིན་ཡང་ང་ཚོ་དེ་ཅིག་དམིགས་བསལ་སྐུ་ཚབ་ལྷན་དུ་ཅིག་འབྲེལ་མོལ་གྱི་གནད་དོན་ཐོག་ལ་རོགས་སྐྱོར་རམ་འདེགས་ཞུ་ཡ་སོགས་པ་དེ་ཚོ་ཤུགས་ཆེན་པོ་གནང་ཡོད་རེད། ལྕམ་ཕཱན་སན་མཆོག་ནས་ཨ་རིའི་གྲོས་ཚོགས་ནང་ལོགས་ལ་བོད་དོན་དང་འབྲེལ་བའི་ཕལ་ཆེར་ཁྲིམས་འཆར་རེད། གྲོས་ཆོད་ཁྲིམས་རེད། གྲོས་ཆོད་རེད། གང་ལྟར་ཚང་མ་ལ་ཡང་མིན་ན་ངོ་སྤྲོད་གནང་ཡ་རེད། དེ་མེད་པ་ཡིན་ན་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཞེ་པོ་ཅིག་ཆགས་བསྡད་འདུག་བོད་པའི་གནད་དོན་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ད་ལྟའི་ཆ་ལ་ད་ཁྲིམས་དང་གྲོས་ཆོད་ག་ལ་གང་འཚམ་ག་རེ་ཡོད་པ་ཡིན་ན་འདི་ཚོའི་རྒྱབ་རྟེན་གཅིག་དེ་ཕཱན་སན་ཆགས་བསྡད་ཡོད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་ཉེ་འདབས་སུ་ཆགས་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་འཛིན་སྐྱོང་དང་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་དགོངས་གཞི་དང་ཕྱག་སྦྲེལ་གནང་སྟེ། ས་གནས་ཀྱི་ཡུལ་མི་ཉམ་ཐག་ཚོའི་ཕྲུ་གུར་ཤེས་ཡོན་གྱི་གོ་སྐབས་ཐོབ་ཆེད་ཕྱི་ལོ་2007་ལོ་ནས་ཤེས་ཡོན་སློབ་ཁྲིད་གནང་བཞིན་ཡོད་འདུག་རོགས་རམ་ཐོབ་ཡུལ་ཕྲུ་གུའི་ཕ་མ་ཚོས་ཞབས་འདེགས་འདི་ནི་ཕན་ཐོགས་ཆེན་པོ་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་ཉེ་འདབས་སུ་ཆགས་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་འཛིན་སྐྱོང་དང་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་དགོངས་གཞི་དང་འགྲོ་གྲོན་འོག་ཁུལ་དེར་གནས་སྡོད་ས་གནས་ཀྱི་ཡུལ་མི་ཉམ་ཐག་ཚོའི་ཕྲུ་གུར་ཤེས་ཡོན་གྱི་གོ་སྐབས་ཐོབ་ཆེད་ཕྱི་ལོ་2007་ལོར་རུམ་བཏེག་ཀརྨའི་དྷརྨ་ཅཀྲ་སེན་ཊར་སི་ཀུལ་ལམ་རུམ་བཏེག་ཀརྨའི་བཤད་སྒྲུབ་གླིང་དགོན་པའི་སློབ་གྲྭ་གསར་འཛུགས་ཀྱིས་ཕྲུ་གུ་ཚོར་སློབ་ཡོན་འབུལ་མི་དགོས་པའི་ཐོག་སློབ་སྦྱོང་དང་དེབ་ཆས་སྒྲིག་ཆས་དང་ཉིན་གུང་ལྟོ་ཆས། དེ་བཞིན་ཐག་རིང་གནས་སྡོད་ཕྲུ་གུ་ཚོའི་ཆེད་དུ་འགྲུལ་སྐྱེལ་རླངས་འཁོར་སོགས་ཀྱི་མཐུན་རྐྱེན་སྦྱར་ཡོད་པ་རེད་འདུག་ད་རྒྱལ་བ་ཀརྨ་པ་གི་ད་ག་ལབ་དགོས་རེད། ཐུགས་རྗེ་བཀའ་དྲིན་ལབ་དགོས་རེད་བ། གཅིག་གཅིག་གཉིས་གཉིས་ཚང་མ་ད་སློབ་གྲྭ་ལ་བྷས་ཀྱི་སར་བིས་ནས་བྱས་ནས་སློབ་གྲྭ་ལ་མིཌ་ཌེ་མིལ་འདི་ཚོ་ཚང་མ་གཞུང་གི་རོགས་པ་བྱས་ཡོད་མ་རེད། ཀརྨ་པ་རང་གིས་ད་དེ་བྱས་བྱས་ནས་ང་ཚོ་སློབ་གྲྭ་དེ་འདྲ་བྱས་ནས་ད་ལྟ་བར་དུ་དེ་འདྲ་བྱས་ནས་འགྲོ་བསྡད་རེད། ཨ་ནི་ལོ་རྟག་པར་རེ་བཞིན་ང་ཚོ་ལ་ཨེཌ་མི་ཤིན་དཔེ་མང་པོ་ཡོང་གི་འདུག་ཨ་ནི་ད་ལོ་ད་ང་རྐང་བཙུགས་ནས་ཨེཌ་མི་ཤིན་མེད། ད་སློབ་གྲྭ་ཏིས་ཅིག་བཟོ་ལྟ་འདྲ་བོ་བཟོས་ཅིག་བྱེད་དགོས་བསམ་སོང་ལ་ཁེལ་མ་སོང་། ད་ལོ་དུས་རྒྱུན་ལས་མང་ང་སླེབས་སོང་། དུས་རྒྱུན་ང་ཚོ་སིཊ་ང་ཚོ་ལ་30 40་ང་ཚོ་ཨེ་ཝེ་ལེ་བལ་ཡོང་གི་ཡོད་རེད། མི་100་སླེབས་ཀྱི་རེད། ཨེན་ཊྲེན་སི་བཏང་དགོས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་ཚུགས་ཀྱི་ཡོད་རེད། སློབ་གྲྭ་ལ་འཛུལ་གྱི་ཡོད་རེད། སློབ་གྲྭ་འདི་བཞིན་ཐོག་མར་ཕྱི་ལོ་1975་ལོར་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་མཆོག་གིས་རུམ་བཏེག་ཁུལ་དུ་གནས་སྡོད་བོད་མི་བཙན་བྱོལ་བའི་ཕྲུ་གུའི་ཤེས་ཡོན་ཆེད་དུ་སྔོན་འགྲོའི་སློབ་གྲྭ་ཆུང་ཆུང་ཞིག་ནས་འགོ་འཛུགས་གནང་པ་ཞིག་ཡིན་འདུག་པ་དང་། སྐབས་དེ་དུས་དགེ་རྒན་ལས་བྱེད་དང་སློབ་ཕྲུག་ཉུང་ཤས་ལས་མེད་པ་རེད་འདུག་ད་ཆ་སློབ་གྲྭ་འདིར་སྔོན་འགྲོའི་སློབ་གྲྭ་ནས་འཛིན་རིམ་བརྒྱད་པ་བར་ཡོད་པ་དང་། དགེ་རྒན་ལས་བྱེད་30་དང་སློབ་ཕྲུག་ཕོ་མོ་གྲངས་290་ཙམ་ཡོད་འདུག་སློབ་གྲྭ་འདིར་ལོ་རེ་བཞིན་སློབ་མ་གསར་པ་འཛུལ་ཞུགས་བྱེད་མཁན་གྱི་གྲངས་འབོར་ཇེ་མང་དུ་ཕྱིན་ནས། མ་འོངས་པར་སློབ་གྲྭ་འདིར་འཛིན་རིམ་12་པར་བཟོ་རྒྱུའི་འཆར་གཞི་ཡོད་པ་རེད་འདུག་མེན་འཆར་གཞི་ད་ག་རང་ཡོད་རེད། མ་གི་སློབ་གྲྭ་དེ་རྒྱག་དུས་སྒང་ལ་ད་ལྟ་ང་ཚོ་ཅིག་རྒྱག་ཡ་ཡོད་རེད་ལབ་སོང་བ། འཛིན་གྲྭ་10་པ་བར་དུ་བྱས། འདི་ནས་ག་ལེ་ག་ལེ་12་ཕྱིན་རྒྱག་སོང་ན་ང་ཚོ་རྒྱལ་བ་ཀརྨ་པ་གི་དགོངས་གཞི་ད་ག་རང་རེད། སྤུ་གུ་གཅིག་ལ་free education from very base to the end ཚང་མ་བྱེད་དུས་ན་ཨ་ནི་དཔེ་སྤུས་དག་པོ་ཡོང་ས་རེད། དགོངས་གཞི་འདི་འདྲ་རང་ཁོང་གི་འདི་འདྲ་ཡིན་ས་རེད། བྱས་ཙང་ང་ཚོ་ལ་འཛིན་གྲྭ་12་བར་དུ་བྱེད་ཐུབ་ན་ཁྱེད་རང་ཚོ་གིས་ང་དགའ་བོ་ཡོང་ས་རེད་གསུངས་སོང་། ད་ལྟ་ང་ཚོ་འོ་འདི་སྒང་ལ་ད་ལས་ཀ་བྱེད་དང་བྱེད་བཞིན་པ་རེད། ཤུགས་རྒྱག་བཞིན་པ་རེད། སློབ་གྲྭ་འདི་བཞིན་ས་གནས་ཀྱི་ཡུལ་མི་ཉམ་ཐག་གི་ཕྲུ་གུའི་ཕ་མ་ཚོ་ལ་ཕན་ཐོགས་ཆེན་པོ་དང་རུམ་བཏེག་དགོན་པ་དང་དཔལ་རྒྱལ་བ་ཀརྨ་པ་མཆོག་ཁོང་ཚོའི་མི་ཚེའི་ནང་བཀའ་དྲིན་ཆེན་པོ་ཡིན་པ་ས་གནས་ཀྱི་ཡུལ་མི་ཟླ་བ་ཆོས་སྐྱིད་ཤར་པ་ལགས་ཞུ་བ་ཞིག་ནས་གསུང་གི་འདུག། हामीलाई चाहिँ खुसी छ होला, कर्मापाले यति गरिदिनु भएकोमा होइन। ང་འདྲ་བའི་ཕ་མ་ཉམ་ཐག་ཚོར་ལ་བཀའ་དྲིན་ཆེན་པོ་དང་གལ་ཆེན་པོ་རེད། གང་ཡིན་ཞུས་ན་སློབ་གྲྭ་འདིར་ཕྲུ་གུའི་ཤེས་ཡོན་ཆེད་དུ་འགྲོ་སོང་ཉུང་ཉུང་དང་ཚང་མ་རིན་མེད་ཐོག་གནང་གི་འདུག་ལ། གལ་ཆེ་ཤོས་སློབ་སྦྱོང་དང་སྒྲིག་ལམ་སོགས་ཧ་ལས་པའི་ཡག་པོ་འདུག། ང་ཚོ་ཕ་མ་ཉམ་ཐག་ཚོར་དགའ་ཚོར་ཆེན་པོ་དང་རྒྱལ་བ་ཀརྨ་པ་མཆོག་དང་རུམ་བཏེག་དགོན་པ་ནི་ང་ཚོར་ཧ་ལས་པའི་བཀའ་དྲིན་ཆེན་པོ་དང་སེམས་གཏིང་ནས་ཁོང་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་ཞེས་གསུང་གི་འདུག། སློབ་གྲྭ་འདིའི་ནང་འབྲས་ལྗོངས་ཁུལ་གྱི་མི་རིགས་དང་ཆོས་ལུགས་རིས་མེད་ཀྱི་སློབ་ཕྲུག་ཚོ་ལ་གོ་སྐབས་གཅིག་མཚུངས་འབུལ་བཞིན་ཡོད་པ་དང་། ཁོང་ཚོར་དེང་དུས་ཤེས་ཡོན་དང་མཉམ་དུ་ནང་སེམས་ཀྱི་གཤིས་རྒྱུད་དང་འབྲེལ་བའི་བྱམས་པ་དང་བརྩེ་བ། ཆོག་ཤེས། བཟོད་བསྲན་སོགས་གོང་མཐོར་གཏོང་ཆེད་རེས་གཟའ་སྤེན་པ་ནམ་ཡིན་ལ་ནང་ཆོས་ངོ་སྤྲོད་དང་ལྷག་པར་དུ་རྒྱལ་བ་ཀརྨ་པ་མཆོག་གི་ཐུགས་དགོངས་དང་བཀའ་སློབ་ལམ་སྟོན་བཞིན་ཁོར་ཡུག་སྲུང་སྐྱོབ་དང་སེམས་ཅན་གྱི་ཚེ་སྲོག་སྐྱོབ་པའི་ཕན་ཡོན་སྐོར་སློབ་ཕྲུག་ཚོར་ཆུང་དུས་ནས་ལམ་སྟོན་དང་གོ་རྟོགས་རྒྱ་ཆེ་སྤེལ་བཞིན་ཡོད་འདུག། ཡང་སློབ་གྲྭ་འདི་ནས་ཐོན་པའི་སློབ་ཟུར་ཀརྨ་ཆོས་ལྡན་ལགས་ཁོ་མོ་མཐོ་སློབ་ཐོན་རྗེས་སློབ་གྲྭ་འདིར་བཀའ་དྲིན་རྗེས་དྲན་ཆེད་དུ་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད་འདུག། ཁོ་མོས་གསུང་ཡག་ལ། Because as I am a student of this school, as I have finished my schooling from this school, so སྤྱིར་ལས་ཀ་ཚང་མ་གལ་ཆེན་པོ་རེད། ཡིན་ན་ཡང་སློབ་གྲྭ་འདིའི་ནང་ཞབས་ཕྱི་ཞུ་རྒྱུའི་གོ་སྐབས་ཐོབ་ཡག་དེ་ང་རང་ལ་གལ་ཆེན་པོ་ཞིག་མཐོང་གི་འདུག། གང་ཡིན་ཞུས་ན་ཆུང་དུས་ང་རང་སློབ་གྲྭ་འདི་ནས་ཤེས་ཡོན་གྱི་གོ་སྐབས་ཐོབ་སོང་ལ། ད་ཆ་ང་རང་སློབ་གྲྭ་འདིའི་ནང་གི་སློབ་ཕྲུག་ཚོ་ལ་སློབ་ཁྲིད་གནང་རྒྱུའི་གོ་སྐབས་ཐོབ་པར་དགའ་ཚོར་དང་སྤོབས་པ་ཆེན་པོ་ཡོང་གི་འདུག་ཞེས་གསུང་གི་འདུག། ཡང་ས་གནས་ཡུལ་མི་ནིར་མ་ལ་གུ་རུང་ལགས་ཞུ་བ་ཞིག་ནས། हामीलाई त कति हो कति इम्पोर्टेन्ट छ भने मेरो नानी अब यस्तो स्कुलमा पढ्नु पायो। म यति खुसी छु, अब यति भाग्यमानी ठान्छु आफूलाई आफूलाई। སློབ་གྲྭ་འདིའི་ནང་ངའི་ཕྲུ་གུ་གསུམ་ལ་རིན་མེད་ཐོག་ཤེས་ཡོན་གྱི་གོ་སྐབས་ཐོབ་སོང་། ང་ཚོ་ཕ་མ་གཉིས་ཧ་ཅང་གི་དགའ་པོ་དང་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག། ང་རང་སེམས་གཏིང་ནས་རྒྱལ་བ་ཀརྨ་པ་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། གང་ཡིན་ཞུས་ན་དེང་སང་འགྲོ་སོང་ཆེ་ཤོས་ཕྲུ་གུ་སློབ་གྲྭར་གཏང་རྒྱུ་དེ་རེད། ཡིན་ན་ཡང་ང་ཚོར་ཁོང་དང་རུམ་བཏེག་དགོན་པའི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ཕྲུ་གུ་གསུམ་ཀར་སློབ་ཡོན་འབུལ་མི་དགོས་པའི་ཐོག་སློབ་གྲྭ་འདིར་ཚུད་སོང་ཞེས་གསུང་གི་འདུག། སློབ་གྲྭ་འདིར་ས་གནས་ཀྱི་སློབ་གྲྭ་གཞན་དང་གཅིག་མཚུངས་སློབ་ཚན་ཆ་ཚང་སློབ་ཁྲིད་གནང་གི་ཡོད་པ་མ་ཟད། སྔོན་འགྲོ་ནས་འཛིན་རིམ་ལྔ་པ་བར་བོད་ཡིག་སློབ་ཁྲིད་གནང་གི་ཡོད་པ་རེད་འདུག། འཛིན་གྲྭའི་དུས་ཡུན་ནི་ཞོགས་པ་ཆུ་ཚོད་9་པ་ནས་ཕྱི་དྲོའི་ཆུ་ཚོད་3་པ་བར་ཡིན་པ་དང་། སློབ་ཕྲུག་རྣམས་སློབ་གྲྭ་འདི་ནས་ཐོན་རྗེས་ས་གནས་ཀྱི་སློབ་གྲྭ་ཆེན་མོའི་ནང་དཀའ་ངལ་མེད་པའི་ཐོག་འཛུལ་ཞུགས་གནང་ཐུབ་ཀྱི་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་རེད། རྡ་རམ་ས་ལའི་གཞུང་ལམ་དུ་ཁྲོམ་སྟོན་མཁན་བོད་མི་དང་རྒྱ་གར་བ་ཡུལ་མི་བཅས་པར་གྲོང་སྡེའི་ཡར་རྒྱས་འཛུགས་སྐྲུན་གྱི་ལས་གཞིའི་འོག་ཁྲོམ་ས་ཕར་ཚུར་གནས་སྤོ་བྱེད་དགོས་པའི་དཀའ་ངལ་འཕྲད་བཞིན་འདུག་ཅིང་། ཁྲོམ་གཞུང་གི་ཚོང་པ་ཚོར་གཏན་འཇགས་ཁྲོམ་ས་གནང་ཐབས་ཡོང་བའི་རེ་བ་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལམ་ཁྲོམ་སྟོན་མཁན་སྒྲོལ་མ་དབྱངས་ཅན་ལགས་ནས། ཁྲོམ་ལམ་གསར་བ་འཛུགས་སྐྲུན་བྱས་ཚར་བ་གི་རྗེས་སུ་ཁ་ཤས་སྔ་མ་གི་ཁྲོམ་ས་ལ་རང་འཇགས་སྤོ་ཆོག་པ་དང་མི་ཆོག་པ་སོགས་སྐད་ཆ་འདྲ་མིན་བཤད་གི་འདུག་པས། འབྲེལ་ཡོད་རྣམ་པས་བོད་མི་ཚོར་ས་ཆ་གཅིག་ལ་ཁྲོམ་ས་བརྟན་པོ་ཟིག་གནང་རྒྱུ་གི་རེ་བ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་ལྟ་ཡིན་ཡ་ལ་བདེ་སྡོད་སྐུ་ངོ་ཡིན་ནའི་འདྲ། ང་ཚོ་ད་མམ་བར་ཚོགས་པ་ཡིན་ནའི་དེ་ག་ཚོད་ག་ལ་རྒྱུག་བ་རེད། རྒྱུག་བས་ད་རྒྱུག་བ་རེད་ར། ཁོ་ཚོ་གང་ཅི་ད་གང་ཐུག་ཐུག་བྱེད་བ་རེད། ཨ་ནི་བྱས་པས་ནི་ད་ང་ཚོ་ག་དུས་རག་མ་རག་ད་གཉིད་ལམ་འདྲ་པོ་རེད་ཤག་ད་ག་དུས་རག་མེད་ཧ་གོ་མ། ད་ང་ཚོ་ད་ཁྲོམ་ས་ལ་དཔེ་དཀའ་ངལ་འདུག་ར། ད་དེ་གང་གི་སྐུ་ངོ་རྣམ་པ་ད་ཆ་ཚང་ལ་ད་བཀའ་འདྲི་ཞུས་ནས་སྐྱབས་འཇུག་ཞུས་ནས། ཨ་ནི་ང་ཚོ་ཚང་མ་ལ་མ་གཟིགས་སྐྱོང་ཅིག་གནང་ནས་སྐུ་མཁྱེན། ད་བོད་པ་དེ་ང་ཚོ་བོད་པ་གཅིག་ཡིན་པའི་ཞུ་སྐྱིད་སྡུག་གཅིག་ཡིན་པའི་ཞུ་ལ་ས་ཆ་གཅིག་ལ་ཡ་ཁྲོམ་ས་ད་ཧྲ་ཏག་ཏག་ཅིག་རག་ཡག་གི་སྐུ་མཁྱེན་དེ་མཉམ་འཛོམས་ཀྱི་རེ་བ་གནང་རོགས་གནང་ཞུ་ཡས་ཡིན། རྒྱ་གར་དབུས་གཞུང་གི་ལས་འཆར་དེ་ནི་ལོ་ཤས་ཀྱི་སྔོན་ནས་འཆར་འགོད་དང་འབྲེལ། རྒྱ་གར་གཞུང་གིས་འགྲོ་སོང་ཕོན་ཆེ་བཏང་ནས་ལས་འཆར་གྱི་ཁོངས་སུ་ཚུད་པ་གི་གྲོང་སྡེ་ཁག་ཡར་རྒྱས་འཛུགས་སྐྲུན་བྱ་དག་དང་ཚགས་ཚུད་པོ། མཐུན་རྐྱེན་འཛོམས་པ་བཅས་བཟོ་བཞིན་པ་གི་མུར། སྤྱི་ལོ་2025་གི་ལོར་ལས་འཆར་དེ་ཡོངས་སུ་མཇུག་གྲུབ་པ་གནང་དགོས་ཀྱི་ཡོད་པ་དང་། བཞུགས་སྒར་གཙུག་ལག་ཁང་གི་ཁྲོམ་ལམ་དུ་ལམ་ཁྲོམ་ཡོད་པ་མང་དག་ཟིག་མཇུག་ཕྱོགས་ཀྱི་ཁ་མདོག་དང་ཆེ་ཆུང་སོགས་ཆ་སྙོམས་པོ་མེད་པ་གི་རྐྱེན་གྱིས། ཆ་སྙོམས་ཡོང་བར་ལམ་ཁ་གསར་བཟོ་བྱེད་བཞིན་པ་གི་རིང་། རླངས་འཁོར་འཇོག་ས་ལ་མི་ཚང་24་གནས་སྐབས་ཀྱི་རིང་གནས་སྤོས་གནང་བཅུག་ཡོད་པ་དེ། རྗེས་སུ་རང་འཇགས་གནས་སྤོར་གནང་ཆོག་པ་རྒྱ་གར་གྲོང་སྡེ་ལས་ཁུངས་ཀྱི་ཡིག་ཆ་ཆ་ཚང་ཡོད་ན་ཡང་། མེག་ལོ་ཌི་གན་ཇི་གི་ཁྲོམ་གཞུང་དུ་ལམ་ཁྲོམ་སྟོན་མཁན་ཚོ་ས་ཆ་གི་གནས་བབ་ཀྱི་ཐོག་ནས། ཁྲིམས་ཐོག་ནས་ལམ་ཁྲོམ་སྟོན་ཆོག་གི་མེད་པར་བརྟེན། དེ་ཚོ་ལ་ས་གནས་འགོ་འཛིན་གྱི་ངོས་ནས་ཁྲོམ་ས་ཟིག་རག་རྒྱུར་འབད་བརྩོན་བསྟེན་བསྡད་ཡོད་པ། རྡ་རམ་ས་ལའི་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ནས་འགྲེལ་བརྗོད་གནང་གི་འདུག། ཡོད་རེད། ད་འདི་ནང་ལོགས་ནས་ང་རང་ཚོ་བོད་པ་ལ་ཕན་ཐོགས་ཡོད་རེད་ལབ་ན་ཏན་ཏན་ཕན་ཐོགས་ཡོད་རེད། ག་ཅི་ལབ་ན་ད་ལྟ་ང་ཚོར་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཆར་དུས་སྐབས་སུ་ད་ལྟ་འགྱིག་ཤོག་བཀབ་པ་དང་དེ་གས་ཅིག་ད་དེ་གས་ཆ་ཚང་ཅིག་ཁོ་རང་ཚོས་ཀྱི་ལྕགས་ཁོ་རང་གི་ཨ་ནི་བཟོ་ཡས་ཀྱི་འཆར་གཞི་ཞིག་ཡོད་ཙང་དེ་གས་ཏན་ཏན་ང་ཚོ་ཕན་ཐོགས་ཞིག་ཡོད་རེད་བསམ་གྱི་འདུག། ད་འདི་ནང་ལོགས་ནས་ང་ཚོའི་གི་མེག་ལོར་གྱི་ཁྲོམ་གཞུང་གཡས་གཡོན་ལ་ཡ་ཨ་ནི་ལམ་ཁྲོམ་སྟོན་མཁན་འདི་གས་ལ་ཡ་ད་ནང་ཏིས་ཅིག་ང་ཚོ་དཀའ་ངལ་འཕྲད་བསྡད་ཡོད། ག་ཅི་ལབ་ན་དེའི་དེ་ས་ཆའི་གི་གནས་བབ་ཀྱི་ཐོག་ནས་ཁོ་ནོན་ཝེན་ཌིང་ཛོན་ལབ་དུས་ཙམ་འདི་གས་ལ་ཡ་ཁྲོམ་སྟོན་ཆོག་གི་མི་འདུག་ཁོ་ཁྲིམས་ཐོག་ནས་ཁྲོམ་སྟོན་ཆོག་གི་མེད་དུས་ཙམ་པ། ཁྲིམས་སྒང་ལ་ང་ཚོས་ཞེ་པོ་ཞེ་པོ་གལ་ཆེ་མི་དུས་ཙམ་པ་ད་འདི་ལ་ཡ་ང་ཚོས་ས་གནས་འགོ་འཛིན་ངོས་ནས་ཡ་ཁོ་ཚོ་ལ་ཡ་ས་ཆ་ཅིག་ད་ལྟ་ཐབས་ཤེས་བཏང་དང་བཏང་བཞིན་པ་ཡིན། བོད་མི་གཙོས་པ་གི་ལམ་ཁྲོམ་སྟོན་མཁན་ཚོར་སྤྱིར་བཏང་ས་ཆ་སྤྲོད་ངེས་ཡིན་པ་གསུང་གི་ཡོད་ན་ཡང་། གཏན་འཁེལ་དང་ཡིག་ཐོག་ནས་ཐག་གཅོད་དེ་འདྲ་གནང་མེད་པར་བརྟེན། ལམ་ཁྲོམ་སྟོན་མཁན་མང་ཆེ་བར་དེའི་ཐོག་ནས་བློ་འཚབ་ཡོང་གི་ཡོད་པས། ཁྲོམ་ས་གཏན་འཁེལ་ཡོང་བ་གི་རེ་བ་ཡོད་ཅེས། ལམ་ཁྲོམ་མཐུན་ཚོགས་ཀྱི་རྒྱུན་ལས་པད་མ་ཚེ་རིང་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་སྤུས་མ་ཡོང་ངས་ཨ་ནི་ཡང་དེ་ད་ལྟ་ཚོང་ཁང་ཆུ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 ང་རྒྱབ་ནས་སྤྲད་ཀྱི་ཡིན་ལབ། དེ་ནས་ས་ཆ་གཞན་པ་ཅིག་ལ་ཤ་ག་ལེ་ག་ལེ་ཕར་མེད་པ་བཟོ་ཡས་དེ་འདྲ་ཡོད་རོ། འོ་དེ་འདྲ་གི་དཀའ་ངལ་ཅིག་འཕྲད་ཡོང་ཟེར་ནས་ད་ང་ཚོ་འོ་དེའི་ཞེད་སྣང་དེ་བྱས་དེ་ལ་ཨ་ནི་ད་ལྟ་ད་ཅི་ད་ངས་ག་ལབ་རེད། གཞུང་དང་དེ་ཚོ་ལ་ཞུ་ས་འདྲ་པོ་ཅིག་ཡོད་པ་ཡིན་ན་ང་ཚོ་དེ་ཁྲོམ་ས་དེ་སྤྱིར་བཏང་ཅིག་གཏན་འཁེལ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཞུ་ཡས་ཡིན་ར། དེ་འདྲ་གི་རེ་བ་ཅིག་ཡོད། གྲོང་སྡེ་ཡར་རྒྱས་དང་ཁྲོམ་ལམ་འཛུགས་སྐྲུན་གྱི་སྐབས་ལམ་འགྲམ་གཡས་གཡོན་གྱི་ཆུ་ཡུར་གསར་བཟོ་གནང་བར། ལམ་ཁ་རྙིང་བ་གཏོར་དགོས་པ་གི་ཞོར་དུ་གཞུང་གི་ལམ་ཐིག་གི་ནང་འཁེལ་བ་གི་ཚོང་ཁང་དང་སྐས་འཛེག་ཁ་ཤས་གཏོར་དགོས་བྱུང་ཡོད་པ་དང་། སྤྱིར་བཏང་བཞུགས་སྒར་མེག་ལོར་གན་ཇི་གི་ཁྲོམ་གཞུང་དུ་བོད་མི་ལམ་ཁྲོམ་སྟོན་མཁན་116་ཡོད་པ་དང་། དེ་ཚོ་ལས་གཙུག་ལག་ཁང་གི་ལམ་ཁའི་མི་ཚང་50་ལ་ཁྲོམ་ས་རང་འཇགས་རག་རྒྱུ་ཡིན་པ་རྒྱ་གར་གྲོང་སྡེ་ལྷན་ཁང་གི་ཡིག་ཆ་ཡོད་ན་ཡང་། དེ་མིན་གྱི་བོད་མི་ཐང་ཁྲོམ་ཚོང་བ་ཚོར་ས་ཆ་ཁེར་གཙང་ཟིག་རག་ཐབས་སུ། ས་གནས་འགོ་འཛིན་ལས་ཁུངས་ཀྱི་ཡིག་ཐོག་ནས་དགོས་འདུན་བཏོན་པར་རྒྱ་གར་གྲོང་སྡེ་ལས་ཁུངས་ནས་ངོས་འཛིན་གནང་ཡོད་པར་བརྟེན། ད་ཆ་རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་གིས་ཆོག་མཆན་ཐོབ་རྒྱུར་སྒུག་ཡོད་པ་གི་གནས་སྟངས་ཆགས་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གཟའ་མཇུག་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་། སྡེ་དགེ་ཟླ་དབྱངས་ལགས་ཀྱིས་བླངས་པའི་གླུ་གཞས་ལོ་གསར་དཀར་ཆུ་ཞེས་པ་འདིར་གཟིགས་འབུལ་ཞུ་གི་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཁྱོད་ཀྱི་གསུང་ཆོས་ཁ་ལ་གསུང་གི་མཆོད་པ།